ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་བརྙན་ཐུང་ཐུང་ཐུང་འདི་ནང་ག་རེ་ལབ་དགོས་ལབ་ཟེར་ན། ད་ང་ཚོའི་ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། ཕྱི་དྲོ་བདེ་ལེགས། དགོང་མོ་བདེ་ལེགས་ལབ་ཞུ་བ་དེ་ག་ལབ་ཡིན། དང་པོ་དེ་ད་ཞོགས་པ་བདེ་ལེགས་ལབ་ཟེར་ན་ང་ཚོ་གིས་ག་རེ་ལབ་དགོས་ལབ་ན། 早上好། 早上 ལབ་ཟེར་ན་ཞོགས་པ། 好 ལབ་ཟེར་ན་ཡག་པོ། good ལབ་དགོས་ར་ང་ཚོ། ད་早上好 ལབ་ཟེར་ན་ད་ཞོགས་པ་བདེ་ལེགས། ད་ཉིན་གུང་བདེ་ལེགས་ལ། 中午好། 中午好། ཨ་ནི་ང་ཚོ་གི་ཕྱི་དྲོ་བདེ་ལེགས་ལབ་དགོས་ར། ཕྱི་དྲོ་བདེ་ལེགས། 下午好། 下午好། ད་དགོང་མོ་བདེ་ལེགས་ལབ་ཟེར་ན། 晚上好། 晚上好། ཨ་ནི་ང་ཚོ་གི་ད་ཟིང་ཆ་གནང་ལབ་ཞུ་ར་བ། དབྱིན་ཇི་ཐོག་ནས་ཞུ་བ་ཡིན་ན། good night ལབ་ཞུ་ར། དེ་ལ་晚安། 晚安། འོ་དེ་བྱས། ཨ་ནི་ང་ཚོ་གི་ཞོགས་ཇ་དང་ཉིན་གུང་ཁ་ལག་དང་དགོང་དག་ཁ་ལག་ཞུ་ར་བ། ད་དེ་ཚོ་ཚང་མ་ལབ་སྟངས་གཉིས་གཉིས་གཉིས་ཡོད་རེད། དང་པོ་དེ་ལ་ཞོགས་ཇ་ལ་ལབ་སྟངས་གཉིས་དེ། དང་པོ་དེ་早餐། དེ་གཅིག་ལ་早饭། ད་早餐 དང་早饭 གཉིས་དེ་ལབ་སྟངས་མ་འདྲ་བ་བྱས་ནས་ནང་དོན་གཅིག་པ་རེད། ཞོགས་ཇ། ད་ཉིན་གུང་ཁ་ལག་ལ། 午饭། 午餐། 午饭། 午餐། དེ་གཅིག་ལ་晚餐། 晚饭། 晚餐། 晚饭། འོ་དེ་ཚོ་ཞོགས་ཀའི་ཁ་ལག་ཉིན་གུང་ཁ་ལག་དགོང་དག་ཁ་ལག་གསུམ་དེ་ལ་ལབ་སྟངས་མ་འདྲ་གཉིས་གཉིས་གཉིས་ཡོད་རེད་བ། ད་ཡང་བསྐྱར་ཅིག་ད། 早上好 ཞོགས་པ་བདེ་ལེགས། 中午好 ཉིན་གུང་བདེ་ལེགས། 下午好 ཕྱི་དྲོ་བདེ་ལེགས། 晚上好 དགོང་མོ་བདེ་ལེགས། 晚安 good night རེད་བ། ཟིང་ཆ་གནང་། ད་ཞོགས་ཇ་ཁ་ལག་ལ། ཞོགས་པ་ཁ་ལག་ལ། 早餐། 早饭། ཉིན་གུང་ཁ་ལག་ལ། 午餐། 午饭། དགོང་དག་ཁ་ལག་ལ། ག་རེ། 晚餐 དང་晚饭། འོ་དེ་ཚོ་ཚང་མ་རེད། དེ་རིང་དེ་ཚོ་ཚིག་དེ་ཚོ་སྦྱང་ཡིན། ཐུགས་རྗེ་ཆེ།